ལྷན་རྒྱས་སྐུ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གིས་ང་ཚོའི་ལས་རིམ་གཟིགས་མཁན་བོད་ཕྱི་ནང་ཡོངས་ལ་འཚམས་འདྲི་དང་བཅས། ད་ལྟ་ང་ཚོའི་ཀུན་གླེང་གི་བགྲོ་གླེང་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་བགྲོ་གླེང་ལས་རིམ་འདིའི་ནང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ངོ་བོ་དང་དམིགས་ཡུལ། ལས་འགུལ་སྤེལ་ཕྱོགས་སོགས་ཀྱི་སྐོར་དང་། དེ་རྗེས་སྲིད་ཚབ་ཀླུ་ཁང་བ་དམ་པའི་སྐུ་ཚེའི་ལོ་རྒྱུས་དང་མཛད་རྗེས་སོགས་ཀྱི་སྐོར་ལ་བགྲོ་གླེང་ཞུ་ཡ་ཡིན། ཐོག་མར་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་འགུལ་ཁང་ནས་བྱང་ཨ་མི་རི་ཀའི་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ཚོགས་ཆེན་ཞིག་ད་ལྟ་རང་དེ་ག་རྒྱལ་ས་ཝ་ཤིང་ཊོན་གྱི་ནང་དབུ་འཛུགས་གནང་སྟེ་འཚོགས་བཞིན་པ་དང་། སྐབས་བསྟུན་ཏེ་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ངོ་བོ་དང་དམིགས་ཡུལ། དེ་བཞིན་ལས་འགུལ་སྤེལ་ཕྱོགས་སོགས་ཀྱི་ཐོག་ལ་ཡ། ད་ལྟ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་འབྲེལ་མཐུད་པ་བསྟན་འཛིན་འཇིགས་བྲལ་ལགས་གདན་འདྲེན་ཞུས་ནས་བགྲོ་གླེང་ཞུ་ཡ་ཡིན། བསྟན་འཛིན་འཇིགས་བྲལ་ལགས་འདིར་ཕེབས་པར་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་པ་སངས་རྒྱས་ལགས། གོ་སྐབས་ཕུལ་བར་ཐུགས་རྗེ་ཆེ། ལགས་སོ། རྣམ་པ་ཚོས་ད་དེ་རིང་རྒྱལ་ས་ཝ་ཤིང་ཊོན་ནང་ལ་ཡ་ད་ད་ལྟ་ཆུ་ཚོད་1་གི་རྗེས་ལ་ཡ། བྱང་ཨ་རིའི་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ཚོགས་ཆེན་ཐེངས་དྲུག་པ་དེ་དེ་རིང་ཚོགས་གནང་གི་འདུག་ད་དེ་རིང་གི་ཚོགས་ཆེན་དེའི་ནང་ཚོགས་ཞུགས་གནང་མཁན་ག་ཚོད་ཕེབས་ཀྱི་ཡོད་མེད་དང་། ད་ག་རང་བཞིན་ད་ཚོགས་འདུ་འདིའི་དམིགས་ཡུལ་གཙོ་བོ་ག་རེ་ཅིག་ལ་འཛིན་བྱས་ཚོགས་གནང་གི་ཡོད་པ་རེད། ད་ལྟའི་ད་ལན་གྱི་ད་ཚོགས་ཆེན་འདིའི་ནང་ལོགས་ལ་ད་ང་རང་ཚོ་ཧ་ལམ་མཉམ་ཞུགས་པ་མི་40་མན་འདུག་སེ་ཡོད། དེ་ཅིག་ང་རང་ཚོ་ད་ཅིག་བོད་པ་མ་ཡིན་པའི་རྒྱབ་སྐྱོར་བ་གཅིག་པོ་ཙམ་མ་ཡིན་པ། ཡང་ད་ག་ནང་བཞིན་གྱི་ཡང་བོད་རིགས་སྤྱི་མཐུན་ཚོགས་པ་ནས་ཡང་བོད་པའི་མཉམ་ཞུགས་པ་བྱས། ད་ག་ནང་བཞིན་གྱི་ཡང་ང་རང་ཚོ་ད་རྒྱ་མིའི་འཐབ་གྲོགས། ད་ག་ནང་བཞིན་གྱི་ཡང་ང་རང་ཚོ་ཨ་ནི་སོག་པོའི་འཐབ་གྲོགས། དེ་འདྲའི་ད་ཁྱོན་བསྡོམས་མི་40་མཉམ་ཞུགས་བྱེད་ཀྱི་ཡོད། ཨ་ནི་ཚོགས་པ་ཁག་ད་འདུག་11་ཆགས་བསྡད་འདུག་ལགས། འདི་ཡིན་དུས་ད་ལན་ཚོགས་འདུ་འདི་ཚོགས་དགོས་ཡ་འདི་དམིགས་ཡུལ་འདི་གལ་ཆེན་པོ་ཞེ་པོ་ཅིག་ཡིན། ག་རེ་བྱས་ནས་ཞུས་པ་ཡིན་ན་ཅིག་ང་རང་ཚོ་གི་ད་འཐབ་རྩོད་ཀྱི་གནས་བབ་འདི་འགྱུར་བ་ཆེན་པོ་ཞིག་འགྲོ་བསྡད་ཡོད་རེད། འདི་ཡིན་དུས་འདི་ང་ཚོ་གོ་སྐབས་ཆགས་ཀྱི་འདུག་ང་རང་ཚོ་ད་བོད་དོན་གྱི་ད་ཚོགས་པ་མང་པོ་ཅིག་ས་གནས་ཅིག་ཡོངས་ལ་འདུག་ཁྱབ་བསྡད་ཡོད་རེད། དམིགས་བསལ་གྱི་ཨ་རིའི་ཁུལ་ལ་ཡང་ཚོགས་པ་མང་པོ་ཅིག་ཡོད། འདི་ང་རང་ཚོ་ཚང་མས་ཀྱི་ཅིག་མཉམ་དུ་ཡོང་བྱས། ཨ་ནི་སོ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 འི་གི་ཡང་ཅིག་ཚོགས་པའི་གི་གནས་བབ་ལ་དཔག་པའི་ཡང་ང་རང་ཚོའི་གི་ལས་འགུལ་ག་རེ་སྤེལ་གྱི་ཡོད་པས། ཨ་ནི་ད་ག་ནང་བཞིན་གྱི་ཡང་ཅིག་ང་རང་ཚོ་སོ་སོའི་མཉམ་རུབ་ཀྱི་ཐོག་ནས་ང་ཚོའི་གི་ཨ་ནི་ནུས་པ་ག་འདྲས་སྤུངས་ཐུབ་ས་རེད། ད་ག་ནང་བཞིན་གྱི་ཡང་ལས་འགུལ་འཆར་འགོད་གསར་བ་ག་འདྲས་བྱས་ཐུབ་ས་རེད། དེ་ནང་བཞིན་གྱི་ད་ལྟའི་སྐབས་སུ་བབས་པའི་ང་རང་ཚོ་འཐབ་རྩོད་ནང་ལོགས་ལ་ཅིག་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད། དཀའ་ངལ་འདི་ལ་གདོང་ལེན་བྱེད་ཡ་གི་ཐབས་ལམ་ག་རེ་ཡོད་པ་འདི། འདི་ཚང་མའི་གི་ད་ཅིག་དགོངས་པ་བཞེས་ས་གི་སྡིངས་ཆ་རུ་ཆགས་འདུག་ལགས། ལགས་སོ། ད་ད་ལྟ་ངོ་སྤྲོད་གནང་བ་ནང་བཞིན་ཚོགས་པ་11་ནས་ཕེབས་ཀྱི་ཡོད་པ་ཡིན་དུས། ད་རིང་ཚོགས་འདུ་དེ་བྱང་ཨ་མི་རི་ཀ་གསུང་དུས་ད་བྱང་ཨ་མི་རི་ཀའི་ཁོངས་ཀྱི་རྒྱལ་ཁབ་ད་ཁེ་ན་ཌ་དང་དེ་བཞིན་ལྷོ་ཨ་མི་རི་ཀའི་རྒྱལ་ཁབ་ཁག་གི་འཐུས་མི་ཡོད་རེད་པ། རྣམ་པ་ཚོས་ཀྱི་ཚོགས་ཆེན་དེ་ད་རིང་བྱང་ཨ་མི་རི་ཀའི་ནང་ལ་ཚོགས་ཡ་དེ། ད་རྒྱུན་དུ་ཚོགས་འདུ་ཁག་ད་ས་ཕྱོགས་མི་འདྲ་ལ་ཨེ་ཤ་ཡ་ད་དེ་འདྲའི་དེ་ཚོའི་ཁོངས་གཏོགས་ཅིག་བྱེད་དགོས་རེད། འདི་ག་པར་ག་པར་ཚོགས་གནང་དགོས་རེད་རྒྱུན་དུ་ནས། ལགས། ད་སྤྱིར་བཏང་ད་ང་རང་ཚོ་ད་བོད་དོན་ཚོགས་པ་མང་པོ་ཅིག་རྒྱལ་སྤྱི་ཡོངས་ལ་ཁྱབ་བསྡད་ཡོད། འདི་ཡིན་དུས་ང་ཚོས་ཀྱི་འདི་ཚོགས་འདུ་འདི་ཚན་པ་གསུམ་འདྲ་བོ་ཅིག་ལ་ང་ཚོ་བགོས་ཡོད། གཅིག་ད་ལྟ་སྐབས་སུ་བབས་པའི་ད་ལྟ་ཨ་རིའི་ཚོགས་ཆེན་བྱས་ཡོད་རེད། དེའི་ནང་ལོགས་ལ་ད་ལྟ་པ་སངས་དབྱངས་སྐྱིད་ལགས་ཞུས་པ་ནང་བཞིན་ཅིག་ཨ་རིའི་ནང་ལོགས་ལ་ད་ཁེ་ན་ཌ་ད་ག་ནང་བཞིན་གྱི་ད་ཨ་རི་བྱས་ད་ག་ནང་བཞིན་གྱི་ལྷོ་ཨ་མི་རི་ཀ་ཡོད་རེད་བ། དེ་ང་རང་ཚོ་བོད་དོན་ཚོགས་པ་ཚང་མ་ལོ་མཉམ་རུབ་བྱེད་ས་གི་ཨ་ནི་ཚོགས་ཆེན་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཡང་ཟླ་ཉིན་ལོ་ཕྱི་ཟླ་11་ནང་ལོགས་ལ་ང་ཚོ་ཨེ་ཤི་ཡ་ཚོགས་ཆེན་ལ་ནས་ཨེ་ཤི་ཡ་ཁུལ་ལ་ད་རྒྱལ་ཁབ་ཕོན་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། རྒྱ་གར་བརྩིས་པའི་རེད་བ། དེ་ཡིན་དུས་ཡང་ཁོང་རྣམ་པའི་ཚོགས་མི་གང་ཚང་ཅིག་ཡང་ང་རང་ཚོ་ཡོང་ཐུབ་བྱས་ཡང་ཅིག་བགྲོ་གླེང་ད་ག་ནང་བཞིན་གྱི་ལས་འགུལ་འཆར་འགོད་བྱེད་ས་གི་ཡང་སྡིངས་ཆ་ཆགས་བསྡད་ཡོད་རེད། དེ་ནས་ཡང་ཡོ་རོབ་ཁུལ་ལ་ཡང་ང་རང་ཚོ་བོད་དོན་ཚོགས་པ་ཤུགས་ཆེན་པོ་ཞིག་ཡོད་རེད། དེ་ཡིན་དུས་ཡང་ཁོང་རྣམ་པའི་ཚང་མ་ཡང་འཛོམས་ས་གི་ཡང་ང་རང་ཚོ་གི་ད་ཚོགས་ཆེན་སྡིངས་ཆ་དེ་གལ་ཆེན་པོ་ཞིག་ཆགས་ཡོད་རེད། དེ་ཡིན་དུས་ཚོགས་ཆེན་འདི་རིགས་བྱུང་ན་ང་རང་ཚོའི་ངོས་ནས་ལོ་གཅིག་ནང་ཐེངས་མ་གཅིག་འབད་བརྩོན་བྱེད་ཀྱི་ཡོད། ད་མ་ཡོང་ན་ལོ་གཅིག་དང་ཕྱེད་ཀ་ནང་ལ་ད་ང་རང་ཚོ་གང་ཐུབ་ཐུབ་ཅིག་ད་ཚོགས་ཐུབ་པའི་ཐབས་ཤེས་བྱེད་ཀྱི་ཡོད་ལགས། ལགས་སོ། ཨ་ནི་ད་ད་ལྟ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་ཟེར་ཡག་གི་ཚོགས་པ་འདི་ད་ལོ་གཉིས་གསུམ་གོང་བཙུགས་གནང་སོང་། འདི་དམིགས་ཡུལ་འདི་ག་རེ་ཟེར་ན་ད་བོད་དོན་རྒྱབ་སྐྱོར་ཚོགས་པ་མང་དྲགས་ནས་རེད་བ། ག་ས་ག་ལ་མང་པོ་ཞིག་ཡོད་ཙང་ཚང་མ་མཉམ་རུབ་ཀྱི་ཐོག་ནས་ལས་འགུལ་སྤེལ་ཡག་གི་དམིགས་ཡུལ་ཐོག་ལ་སྤེལ་གནང་སོང་། ཚང་མ་མཉམ་རུབ་ལས་འགུལ་ཐོག་སྤེལ་དུས་ད་ཚོགས་པའི་སྒྲིག་གཞི་སོགས་རེད། ད་ལས་དོན་གྱི་ཐབས་ཇུས་ད་ཁག་ཁ་ཤས་ཅིག་མར་བཏོན་གནང་འདུག་ག་གཞི་རྩ་ཅིག་གལ་ཆེ་ཤོས་ག་རེ་ག་རེ་ཐོག་ལ་ཡང་གཙོ་བོ་དམིགས་ཡུལ་ལས་འགུལ་སྤེལ་གནང་གི་ཡོད་རེད། ལགས། ད་སྤྱིར་བཏང་ང་ད་ལྟ་འདི་ཅིག་ངས་ངོ་སྤྲོད་ཞུ་ཡས་དེ་གལ་ཆེན་པོ་མཐོང་གི་འདུག་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་ལབ་ཡ་འདི་སྤྱིར་བཏང་ཁོ་རང་ད་ཆགས་སྟངས་འདི་ག་འདྲས་ཅིག་རེད་ཞུས་པ་ཡིན་ན། ད་ལྟ་ང་རང་ཚོ་ད་བོད་དོན་ཚོགས་པའི་ཚོགས་ཆེན་ཡོད་རེད་བ། དེ་ད་ཐེངས་གསུམ་པ་དེ་2000་ལོའི་འབར་ལིན་ལ་འདུག་ཚོགས་ཤག་དེ་སྐབས་སུ་ད་ང་རང་ཚོ་བོད་དོན་རྒྱབ་སྐྱོར་བ་མང་པོ་ཅིག་གིས་ཨ་ནི་སྐུལ་སློང་ལ་ཤུགས་ཆེན་པོ་ཞིག་ག་རེ་སླེབས་ཤག་ལབ་ན། ད་ ད་ང་རང་ཚོ་བོད་དོན་ཚོགས་པ་མང་པོ་ཅིག་འདུག་ས་ཕྱོགས་ག་བ་ག་ས་ལ་ཡོད་རེད། རྒྱབ་སྐྱོར་ཚོགས་པ་ར། ལའོ་ལའོ། དེ་ཡིན་དུས་ནི་ང་རང་ཚོ་ངོས་ནས་ད་སོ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 ་ས་ཁུལ་ལ་བབས་པའི་ང་ཚོའི་གི་ལས་འགུལ་སྤེལ་ཐུབ་ཀྱི་རེད། ནུས་པ་སྤུངས་ཐུབ་ཀྱི་རེད། ནས་གཅིག་སྒྲིལ་གྱི་ཐོག་ནས་ནུས་པ་མཉམ་དུ་སྤུངས་ས་ག་འདྲས་སྤུངས་ཀྱི་ཡོད་མེད། ཡོང་ཐུབ་ཀྱི་ཡོད་མེད། ད་ག་ནང་བཞིན་གྱི་ཡང་ཐབས་ཇུས་ལྡན་པའི་ང་རང་ཚོའི་གི་ཡང་ལས་འགུལ་འཆར་འགོད་ག་འདྲས་བྱེད་ཐུབ་ཀྱི་ཡོད་མེད། དེ་ཡིན་དུས་འདི་ག་ལ་ཅིག་དགོངས་པ་ཤུགས་ཆེན་པོ་ཅིག་ཡོང་བྱས། མཐའ་མ་འདི་ལ་ཨ་ནི་སྒྲིག་འཛུགས་ཅིག་དགོས་འདུག་ཨ་ནི་སྒྲིག་འཛུགས་འདི་ད་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་འདུག་ཆགས་སྟངས་འདུག་རེད་ཤག་དེ་ཡིན་དུས་ང་རང་ཚོ་ནམ་རྒྱུན་དུས་རྒྱུན་ལས་འགུལ་འཆར་གཞི་བཀོད་པའི་སྐབས་སུ་ང་ཚོའི་གི་འགྲོ་ལམ་དང་མ་སོང་ན་བཞི་ལ་འདུག་ང་ཚོ་ངོས་འཛིན་ཞུ་གི་ཡོད། དང་པོ་འདི་བོད་ནང་ལོགས་ལ་ཅིག་བོད་པ་འདི་དངོས་སུ་བཞག་པའི་ཐོག་ནས་ང་རང་ཚོའི་གི་ཡང་ལས་འགུལ་འཆར་འགོད་ག་འདྲས་བྱེད་ཐུབ་ཀྱི་ཡོད་མེད་གཅིག་བྱས། གཉིས་པ་འདི་ད་བོད་ནང་ལོགས་དཀའ་ངལ་འདི་མང་ཆེ་ཅིག་ད་རྒྱ་ནག་གིས་འཛིན་པའི་སྲིད་བྱུས་འདི་རེད་བ། འདི་ཨ་ནི་སྲིད་བྱུས་འདི་གི་ཨ་ནི་ལག་བསྟར་བྱེད་མཁན་ཐད་ཀར་འདི་རྒྱ་ནག་གཞུང་ཆགས་ཡོད་རེད་བ། འདི་ཡིན་དུས་རྒྱ་ནག་གཞུང་ལ་ང་ཚོའི་ངོས་ནས་ག་འདྲས་བྱས་ནས་ཅིག་ཁ་གཏད་ཀྱི་ལས་འགུལ་འཆར་འགོད་བྱེད་ཐུབ་ཀྱི་རེད། ཨ་ནི་གསུམ་པ་འདི་ད་སོ་སོའི་ས་ཁུལ་ད་ང་རང་ཚོ་བོད་པ་ས་ཁུལ་དུ་ག་བ་ག་ས་ལ་ཁྲམ་བསྡད་ཡོད་རེད། དེ་ཡིན་དུས་ས་ཁུལ་སོ་སོ་ལ་ཅིག་ཡང་ང་རང་ཚོ་ཡོད་པའི་གཞུང་ཅིག་ཡོད་རེད་བ། དེ་ང་ཚོ་ཡང་གཞུང་ལ་ང་རང་ཚོ་གི་ཨ་ནི་ཕར་བོད་དོན་གྱི་ཐོག་ལ་འགན་དེ་ག་འདྲས་སྤྲད་ཐུབ་ས་རེད། འགན་དེ་སྤྲད་པའི་ཐོག་ནས་ང་རང་ཚོ་གི་བོད་པའི་གི་འཐབ་རྩོད་ཀྱི་ནུས་པ་དེ་ག་འདྲས་གོང་འཕེལ་བྱེད་ཐུབ་ས་རེད། མཐའ་མ་དེ་ལ་ང་རང་ཚོ་ད་རྒྱ་ནག་ལ་ང་ཚོ་ད་རྒྱ་མི་ཕོན་ཆེན་པོ་ཆགས་བསྡད་པར་ང་ཚོའི་ངོས་ནས་ཡང་དེ་སྤྱི་བཏང་རྒྱ་མི་ལ་ང་ཚོས་འབྲེལ་བ་དེ་ག་འདྲས་གང་ཟབ་བྱེད་ཐུབ་ཀྱི་རེད་ལབ། ད་དོན་ཚན་འདྲ་བོ་ཞིག་ན་མ་ཟད་འགྲོ་ལམ་འདི་གཞི་བཞག་པའི་ཐོག་ནས་ང་ཚོས་འདི་བྱེད་ཀྱི་ཡོད་ལ། ད་དེ་ནང་ནས་དང་པོ་དེ་གལ་ཆེ་ཤོས་དེ་བོད་ནང་གི་བོད་མི་ཚོ་སྔོན་ལ་བཞག་ཡིན་གསུང་ཡ་ཞིག་དང་འདི་ག་སུ་བ་རེད་ཀྱི་ད། ལའང་ད་ང་རང་ཚོ་ད་འཐབ་རྩོད་དེ་གཟིགས་པ་ཡིན་ན་ཅིག་ད་ལྟ་བར་དུ་འཐབ་རྩོད་དང་མ་རྩ་དང་མ་སོང་ན་བཟུང་མཁན་དེ་ང་ཚོ་ད་བོད་ནང་ལོགས་བོད་པ་འདུག་ད་མུ་མཐུད་ནས་ཅིག་ལྷག་བསམ་དང་ཨ་ནི་སེམས་ཤུགས་ད་ག་ནང་བཞིན་གྱི་མུ་མཐུད་ནས་ལས་འགུལ་རྒྱུན་འཁྱོངས་བྱས་པའི་དབང་གིས་ད་ང་རང་ཚོའི་གི་འཐབ་རྩོད་འདི་ངའི་ངོས་ནས་ཅིག་ད་ཤུགས་ཆེན་པོ་ཅིག་འདུག་སེ་གནས་པ་ངོས་འཛིན་ཞུ་གི་ཡོད་རེད་བ་ལ། དེ་ཡིན་དུས་ད་ཁོང་རྣམ་པས་ཀྱི་ཅིག་ང་རང་ཚོ་མངོན་འདོད་འདི་གོ་རྟོགས་སྒྲུབ་ཡ་དང་ད་ག་ནང་བཞིན་ང་རང་ཚོ་རྟོགས་ཐུབ་ཡ་དང་ད་ག་ནང་བཞིན་གྱི་ཨ་ནི་ཁོང་རྣམ་པ་བོད་ནང་ལོགས་ཅིག་ལས་འགུལ་སྤེལ་དུས་དཀའ་ངལ་རབ་དང་རིམ་པ་མང་པོ་ཞིག་འཕྲད་ཀྱི་ཡོད་རེད་བ། དེ་ཡིན་དུས་འདི་ཨ་ནི་ང་རང་ཚོའི་ངོས་ནས་ག་འདྲས་བྱས་ནས་ད་ཕྱི་ལོགས་ལ་ཡོད་པའི་བོད་པ་འདི་ཚོ་ཡོད་རེད་བ། ང་ཚོའི་གི་ངོས་ནས་ཕྱི་བསྒྲགས་ག་འདྲས་བྱེད་ཐུབ་ཀྱི་རེད། འདི་ག་ལ་ང་ཚོའི་ནུས་པ་ག་འདྲས་སྤུངས་ཐུབ་ཀྱི་རེད། དེ་ཡིན་དུས་འདི་ཨ་ནི་ང་ཚོའི་ངོས་ནས་གལ་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད་ལ། བྱས་ཙང་ངོས་འཛིན་འདི་གནང་པའི་ཐོག་ནས་བོད་ནང་ལ་གནས་ཚུལ་ག་རེ་ཅིག་བྱུང་བ་ཡིན་ནའི་ད་ལྟ་འཕྲལ་དུ་འཕྲལ་དུ་གནས་ཚུལ་ག་རེ་ཅིག་བྱུང་བ་ཡིན་ནའི་དེའི་ཐོག་ལ་ལས་འགུལ་སྤེལ་ཡ་དེ་ཤུགས་ཆེན་པོ་ཅིག་གནང་བཞུགས་འདུག་རྣམ་པ་ཚོས། དམིགས་བསལ་ད་ད་རེས་ཉེ་ཆར་ཡིན་ན་རྩོམ་པ་པོ་ཞོགས་ལྗང་ལགས་ལོ་3་བཙོན་འཇུག་གི་ཁྲིམས་ཆད་བཅད་པའི་སྐབས་དེ་ཡང་ས་གནས་ཁག་ནས་ད་འདི་དང་འདི་འདྲ་བ་ལས་འགུལ་སྤེལ་བ་ནང་བཞིན་ཁོ་རང་གི་བཙོན་འཇུག་ཁྲིམས་ཆད་དེ་ལ་ངོ་རྒོལ་བྱེད་ཡ་དང་གློད་གྲོལ་གཏང་དགོས་ཡ་གི་སྐད་འབོད་གནང་ཡ་སོགས་པ། འདི་དང་འདི་འདྲ་བོ་ད་བོད་ནང་གནས་ཚུལ་གསར་པ་ག་རེ་བྱུང་མིན་ནས་ལམ་སང་ལམ་སང་ལས་འགུལ་སྤེལ་གནང་ཡག་གི་ད་འདི་འདྲས་ཀྱི་རྣམ་པ་ཚོས་ཀྱི་ལས་འགུལ་དང་ཐབས་ཇུས་འདི་འདྲས་ཅིག་རེད་འདུག་ཨ་ནི་ད་ག་སུ་རེད། ད་འདི་གོང་ལ་ངོ་སྤྲོད་གནང་སོང་། འཇིགས་བྲལ་ལགས་ཀྱིས་བོད་ནང་གི་གནད་དོན་གལ་ཆེ་གཅིག་དེ་དཔེར་ན་ཁོར་ཡུག་བོད་ནང་གི་ཁོར་ཡུག་གཏོར་བཤིག་དེ་ཚོ་ལ་སྐད་འབོད་བྱེད་ཡ་དང་རྒྱལ་སྤྱིའི་དོ་སྣང་ཡོང་ཐབས་བྱེད་ཡ་ཡིན་གསུངས་སོང་། དེ་ཚོ་ག་འདྲས་སེ་གནང་གི་ཡོད་རེད། ནའང་ད་བོད་ཀྱི་ཁོར་ཡུག་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ག་ཅི་ན་འདི་བོད་གཅིག་པོ་ཙམ་མ་རེད། ཨ་ནི་དམིགས་བསལ་གྱི་ཨ་ནི་མ་གི་ལྷོ་ཁུལ་ལ་ཡོད་པའི་ཨེ་ཤ་ཡའི་རྒྱལ་ཁབ་ཕོན་ཆེན་པོ་ཅིག་ལ་ད་གང་ལྟར་ཁྱད་པར་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད། དེ་ཡིན་དུས་ང་རང་ཚོ་འབྲེལ་མཐུད་ལས་ཁང་གི་ངོས་ནས་ཨ་ནི་ལས་འགུལ་ཚོགས་ཆུང་ངོས་ནས་ཨ་ནི་བོད་ཀྱི་སྣེ་མོ་གསུམ་པ་ལ་ད་ང་ཚོའི་ལས་འགུལ་ཅིག་ཏུ་བསམ་ཡོད་རེད། ལས་འགུལ་དེའི་བརྒྱུད་ནས་ང་རང་ཚོ་ད་བོད་ཀྱི་ཁོར་ཡུག་དྲིལ་བསྒྲགས་བྱས་ཡོད་རེད་བ་ལ། དེ་གཅིག་ཆགས་ཡོད་རེད། ད་དཔེ་བཞག་ན་དཔེ་མཚོན་ཆུང་ཆུང་ཞུ་བ་ན་ཉེ་བའི་ཆར་ནས་ཕྱི་ཟླ་11་ལ་ཕ་རིས་ལ་ཨ་ནི་ཁོར་ཡུག་ཚོགས་ཆེན་ཤུགས་ཆེན་པོ་ཚོགས་ཡོད་རེད། དེའི་སྐབས་སུ་ཨ་ནི་ང་རང་ཚོ་བོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་ལྷན་འཛོམས་བྱས་པའི་ཐོག་ནས་ང་རང་ཚོའི་གི་བོད་པའི་ཁོར་ཡུག་ཅིག་གང་ཐུབ་ཐུབ་དྲིལ་བསྒྲགས་བྱས་ཡོད་རེད། ཨ་ནི་གཞན་པ་ཅིག་ཞུ་ན་ད་ལྟ་བོད་ཀྱི་ཁོར་ཡུག་འདི་གི་གནད་དོན་འདི་ཅིག་གཟིགས་པ་ཡིན་ན་འདི་ཁོར་ཡུག་ལས་འགུལ་འདི་ལ་ང་རང་ཚོའི་གི་ཨ་ནི་བོད་པ་གཅིག་པོ་ཙམ་གྱི་ནུས་པ་སྤུངས་ཡས་ཀྱི་གོ་སྐབས་ཅིག་མིན། འདི་ཙམ་ཅིག་མ་རེད་ཤག་བོད་པའི་ཁོར་ཡུག་འདིའི་ནང་ལོགས་ལ་ང་རང་ཚོའི་གི་ད་ལྷོའི་རྒྱལ་ཁབ་ལྷོའི་ཨེ་ཤ་ཡའི་རྒྱལ་ཁབ་མང་པོ་ཅིག་ཏུ་ཐད་ཀར་ཕོག་ཐུག་འགྲོ་གི་འདུག་ཁོང་རྣམ་པ་ང་རང་ཚོ་མཉམ་དུ་མཉམ་རུབ་ཀྱི་ཐོག་ནས་ཡང་ཅིག་ནུས་པ་སྤུངས་ཡས་ཀྱི་གོ་སྐབས་ཅིག་ཆགས་བསྡད་ཤག་དེ་ཡིན་དུས་བོད་ཀྱི་ཁོར་ཡུག་འདི་ཅིག་ཁོ་ག་བ་ནས་བལྟས་པ་ཡིན་ནའི་ཁོ་གལ་ཆེན་པོ་ཞེ་པོ་ཆགས་འདུག་ནའང་། ད་ད་ནང་བཞིན་ཆབ་སྲིད་བཙོན་པ་གློད་གྲོལ་ཡིན་ནའི་ཐོག་དོ་སྣང་གནང་ཡས་དེ་རྣམ་པ་ཚོས་ཀྱི་དོན་ཚན་བཞིའི་ནང་ལོགས་ནས་ཡང་གལ་ཆེ་ཤོས་གཅིག་རེད་འདུག་ཨང་། དེ་ཚོའི་ཡང་དཔེར་ན་གནས་ཚུལ་མཁོ་སྒྲུབ་གནང་ཡ་ལ་སོགས་པ་བོད་ནང་གི་བཙོན་པ་ཚོ་གི་གནས་དེ་ཚོའི་ཐོག་ལ་ཨ་ནི་ད་ཚོགས་པ་མང་པོ་ཞེ་པོ་ཅིག་ཡོད་དུས་ག་འདྲས་སེ་གནང་གི་ཡོད་རེད། ཨ་ནི་ཚོགས་པ་ཚོས་ཀྱི་ལས་འགུལ་སྤེལ་སྟངས་དེ་ཚོ་དུས་གཅིག་ལ་སྤེལ་ཏེ་ཡ་དེ་འདྲའི་ཐབས་ཤེས་གནང་གི་ག་འདྲས་སེ། ལགས་འོང་། ད་ད་ལྟ་གོང་དུ་པ་སངས་དབྱངས་སྐྱིད་ལགས་ཞུས་པ་ནང་བཞིན་ཅིག་ད་ད་ལན་གྱི་ཨ་རིའི་ཚོགས་ཆེན་འདི་ཁོ་རྒྱུ་མཚན་གལ་ཆེན་པོ་ཆགས་པར་དེ་འདྲས་ཅིག་གྲུབ་ཡ་ལ། དེ་ནང་བཞིན་གྱི་ད་ཨེ་ཤི་ཡ་རེད། ཡོ་རོབ་ལ་ཚོགས་ཆེན་དེ་འདྲས་ཚོགས་པའི་སྐབས་སུ་ ཨ་ནི་བོད་དོན་ཚོགས་པ་མང་པོ་ཅིག་མཉམ་རུབ་སླེབས་པའི་ཐོག་ནས་ཨ་ནི་ཚོགས་པ་སོ་སོའི་ངོས་ནས་ཅིག་འདི་ག་ལས་འགུལ་ཅིག་ལ་མངོན་འདོད་ཤུགས་ཆེན་པོ་ཅིག་ཡོང་དུས་ཨ་ནི་རང་བཞིན་གྱིས་ང་རང་ཚོའི་ལས་འགུལ་ཚོགས་ཆུང་ལ་འདུ་ཟུར་དུ་ཅིག་བསྐོ་བཞག་བྱེད་དགོས་རེད། ད་འདི་ཡིན་དུས་ལས་འགུལ་ལ་དཔག་པའི་ང་རང་ཚོའི་ལས་འགུལ་ཚོགས་ཆུང་ལོགས་ཀ་ལོགས་ཀ་ཡོད་རེད། དཔེ་བཞག་ན་ད་ལྟའི་དམིགས་བསལ་གྱི་བོད་པའི་གི་ཆབ་སྲིད་བཙོན་པའི་ཅིག་གོ་རྟོགས་དང་ད་ག་ནང་བཞིན་བློ་གྲོས་ཀྱི་ཆེད་དུ་ང་རང་ཚོ་ཡང་ལས་འགུལ་ཚོགས་ཆུང་ཟུར་དུ་ལོགས་ཀ་ཅིག་ཡོད་རེད། འདི་ང་རང་ཚོ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་འབྲེལ་མཐུད་བྱས་པའི་ཐོག་ནས་ཡང་བོད་དོན་ཚོགས་པ་མང་པོ་ཅིག་ཡོད་རེད་པ། ཁོ་རང་ཚོ་ནས་སྐུ་ཚབ་རེ་རེ་ཅིག་ཨ་ནི་མཉམ་རུབ་ཀྱི་ཐོག་ནས་ང་ཚོའི་གི་ལས་འགུལ་འདི་འཆར་གཞི་བཀོད་ཡ་དང་ཨ་ནི་མཐའ་མ་དེར་ལས་འགུལ་འདི་ང་ཚོ་ལག་བསྟར་ག་འདྲས་བྱེད་དགོས་མེད། དུས་ཚོད་ག་འདྲས་ཅིག་ལ་ད་ང་ཚོའི་གི་ལས་འགུལ་འདི་གཏན་འབེབས་བྱེད་དགོས་ཡོད་མེད། འདི་ཡིན་དུས་ད་ང་རང་ཚོའི་ལས་འགུལ་འཆར་གཞི་བཀོད་སྟངས་འདི་འདུག་སེ་ཆགས་ཡོད་རེད་ལགས། ལགས་སོ། ད་རྒྱལ་སྤྱིའི་ཐོག་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་ཤུགས་ཆེན་པོ་ཞེ་དྲག་ཅིག་ཆགས་འགྲོ་གི་ཡོད་རེད། གནས་ཚུལ་ག་རེ་བྱུང་བ་ཡིན་ནའི་ད་ང་ཚོའི་དཔེ་མཚོན་ཡག་ཤོས་ཅིག་2008ལོ་ལ་རྒྱ་ནག་ནང་ཨོ་ལིམ་པིག་རྩེད་འགྲན་ཚོགས་དུས་ཙམ་པ་ད་རྒྱལ་སྤྱིའི་ཐོག་ལ་དངོས་གནས་ཀྱི་ངོ་རྒོལ་ཤུགས་ཆེན་པོ་ཅིག་བྱེད་ཐུབ་པ་དང་། བོད་ཀྱི་གནད་དོན་འདི་ནས་མངོན་གསལ་དོད་པོ་ཞེ་པོ་ཅིག་ལ་ཡར་བཀྱག་ཐུབ་སོང་བ་དེ་དུས་རྣམ་པ་ཚོ་གི་དམིགས་ཡུལ་གཅིག་དེ་ལས་ད་ཕྱི་རྒྱལ་ནང་ལོགས་ཀྱི་ད་ཕྱི་རྒྱལ་ཡུལ་མི་བེད་སྤྱོད་བཏང་ནས་སོ་སོ་སོའི་གཞུང་ལ་ཡ་འབོད་སྐུལ་ཞུ་ཡ་དང་དོ་སྣང་སླེབས་པ་བྱེད་ཡ་དེའི་དོན་དག་དེ་ར་དེའི་གནས་ཚུལ་གནང་སྟངས་དེ་ཚོ་ག་འདྲས་གནང་གི་ཡོད་མེད། ཨ་ནི་ད་ལྟ་དེའི་གི་ཤུགས་རྐྱེན་ཅིག་ཡོད་ར་ནུས་པ་ཅིག་དེ་སྔར་ལས་ཡར་ཕྱིན་ཡོད་ན་ད་ད་ལྟ་ག་འདྲས་ཞིག་གནས་སྟངས། ད་སྤྱི་ཡོངས་ནས་ངས་ཀྱིས་འདི་ཞུ་འདོད་བྱུང་། ད་ལྟ་ང་རང་ཚོའི་བོད་དོན་གྱི་འཐབ་རྩོད་ནུས་པ་ཅིག་ཡོད་རེད་བ། འདི་ཅིག་ང་རང་ཚོ་ངོས་འཛིན་བྱས་པ་ཡིན་ན། ངའི་ངོས་ནས་ནུས་པ་འདི་ཁོ་བཟང་རུ་འགྲོ་བ་མ་གཏོགས་ཁོ་ཉམས་པ་ཅིག་ངས་རྩ་བ་ཉིད་ནས་ངོས་འཛིན་ཞུ་གི་མེད། ག་རེ་བྱས་ནས་ཞུ་བ་ཡིན་ན་ད་ལྟའི་སྔོན་མ་ང་རང་ཚོ་ཐོག་མར་བཙན་བྱོལ་ནང་སླེབས་པའི་སྐབས་སུ་ང་རང་ཚོའི་ལས་འགུལ་སྤེལ་ཕྱོགས་ལ་ཅིག་གཟིགས་དང་རེད་བ་ལ། ད་ལྟའི་ཆ་ལ་ང་རང་ཚོའི་གི་ལས་འགུལ་སྤེལ་ཕྱོགས་ཅིག་གཟིགས་པ་ན་འགྱུར་བ་ཆེན་པོ་ཞེ་པོ་ཕྱིན་ཡོད་རེད། སྔོན་མ་དང་པོ་ང་རང་ཚོ་བཙན་བྱོལ་སླེབས་པའི་སྐབས་སུ་ང་རང་ཚོ་བོད་པ་ཚང་མ་ལ་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། དེ་ཡིན་དུས་ཚོར་བ་འདི་མར་ཅིག་སྟོན་དུས་སྟོན་སྟངས་ཅིག་ཡོད་རེད་བ། ད་ལས་འགུལ་སྤེལ་སྟངས་ཕྱོགས་ནས་ཅིག་གསུངས་པ་ཡིན་ན་ཐད་ཀར་ང་རང་ཚོ་ངོ་རྒོལ་སྐད་འབོད་རེད་བ། ད་ད་ལྟའི་ཆ་ལ་ཅིག་གཟིགས་པ་ཡིན་ན་ང་རང་ཚོ་ཅིག་ཕྱི་ལ་མར་ཐོན་བྱས་ངོ་རྒོལ་སྐད་འབོད་གཅིག་པ་ཙམ་མ་ཡིན་པ། ད་ག་ནང་བཞིན་གྱི་ད་ང་རང་ཚོའི་དངོས་གནས་ཁོ་རང་དབང་ཆ་དང་མ་སོང་ན་ཅིག་ཟིན་ས་འགྱུར་བ་འགྲོ་ས་དེ་འདྲའི་སྡིངས་ཆ་ཅིག་ལ་ང་རང་ཚོ་སྙོབ་ཐུབ་ཀྱི་ཡོད་རེད། དཔེ་བཞག་ན་ང་རང་ཚོའི་གི་ད་ད་ཉི་མ་ཁ་ཤས་ནང་སྤྱི་ཟླ་2པའི་ཚེས་29ནས་ཚེས་3པའི་ཚེས་1བར་ཚེས་1བར་དུ་ད་ཨ་རི་ལ་ད་བོད་དོན་ཞུ་གཏུག་ལས་འགུལ་ཡོད་རེད་བ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གྲ་སྒྲིག་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་ང་རང་ཚོ་ད་རྒྱལ་སྤྱིའི་གི་སྟོབས་ཆེན་རྒྱལ་ཁབ་20གི་ཚོགས་ཆེན་དེ་འདྲའི་སྡིངས་ཆ་ཟིན་ཐུབ་ཡས་དང་དེ་འདྲའི་ལ་ང་རང་ཚོ་གི་ཡང་ལས་འགུལ་སྤེལ་ཐུབ་ཡས། ད་ག་ནང་བཞིན་གྱི་ཨ་ནི་གཅིག་ཡང་ཡར་ཐོན་ཅན་གྱི་ཨ་ནི་རྒྱལ་ཁབ་དང་བྷི་རིགས་ལབ་དགོས་ར། རྒྱལ་ཁབ་དྲུག་བདུན་ཆགས་ཀྱི་འདུག་དེ་འདྲའི་གི་ཡང་ཅིག་ཚོགས་ཆེན་སྐབས་དུ་གོ་སྐབས་ཟིན་ཐུབ་ཡས་དང་། དེ་ནང་བཞིན་གྱི་ཡང་མཉམ་འབྲེལ་རྒྱལ་ཚོགས་ནང་ཞུ་བ་ན་ལོ་བཞི་བཞི་ལ་རྒྱ་ནག་གི་ཨ་ནི་ཡང་འགྲོ་བ་མིའི་ཐོབ་ཐང་གནད་དོན་བསྐྱར་ཞིབ་བྱེད་ཡས་ཀྱི་དེ་འདྲའི་སྐབས་སུ་ང་ཚོ་སྡིངས་ཆ་ཟིན་ཐུབ་ཡ། ཨ་ནི་ཡང་ན་དེ་ནང་བཞིན་གྱི་ཡང་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆུང་དེ་འདྲའི་སྐབས་སུ་ང་རང་ཚོ་སྡིངས་ཆ་ཟིན་ཐུབ་ཡ། དེ་ཡིན་དུས་འཐབ་རྩོད་ཀྱི་ནུས་པ་ཡི་ཐོག་ནས་གཟིགས་པ་ན་ང་ཚོ་སྤྱི་ཡོངས་ཀྱི་ཐོག་ནས་ཡར་རྒྱས་ཆེན་པོ་ཞེ་པོ་ཅིག་ཕྱིན་བསྡད་ཡོད་རེད་ལགས། ཐད་ཀར་ལ་རྒྱལ་ཁབ་ཁག་གི་སྲིད་གཞུང་དང་འབྲེལ་བ་གནང་ཡ་ལ་སོགས་པ་ད་གསུང་གི་ཡོད་རེད་བ། ད་ག་ཚོད་རེད། རྒྱལ་སྤྱིའི་ཐོག་གི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ད་ད་ལྟ་རྣམ་པ་ཚོས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འོག་ལ་180ཡོད་རེད་བ། ད་ཚོགས་པ་མང་པོ་ཞེ་པོ་ཅིག་རེད་བ། དེ་ཚོ་ད་ཚོགས་པ་དེ་ཚོའི་ལས་འགུལ་སྤེལ་ཕྱོགས་ཀྱི་བོད་ད་བཙན་བྱོལ་ནང་ལོགས་ཀྱི་ཆབ་སྲིད་ཀྱི་འཕོ་འགྱུར་དེ་ལས་ཤུགས་ཆེན་པོ་ཕྱིན་བྱས་ད་རང་བཙན་དང་དབུ་མ་དང་མང་པོ་ཅིག་ཆགས་ཏེ་གཉིས་ད་ཆགས་བསྡད་ཡོད་རེད་བ། ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་དེ་ག་བྱེད་དུས་ཚོགས་པ་དེ་ཚོའི་ནང་ལོགས་ལས་གཅིག་གྱུར་ཡིན་གྱི་མ་རེད་བ། ད་ཁ་ཤས་རང་བཙན་ཕྱོགས་སུ་བྲོས་ཏེ་ལས་འགུལ་སྤེལ་མཁན། ཁ་ཤས་དབུ་མའི་ཕྱོགས་སུ་ཕྱིན་བྱས་ལས་འགུལ་སྤེལ་མཁན། དེ་དུས་ཙམ་པ་ད་ཚོགས་པའི་ནང་ལོགས་ཀྱི་ད་ལྟ་མཉམ་རུབ་གསུང་ཡ་ཞིག་འདུག་ག་དེའི་ཐོག་ལ་དཀའ་ངལ་འཕྲད་ཀྱི་ཡོད་ན་མེད་ན། ད་སྤྱིར་བཏང་ང་རང་ཚོ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་མ་སོང་ན་ང་ཚོ་དམིགས་བསལ་གྱི་ལངས་ཕྱོགས་ཡོད་མ་རེད། ང་རང་ཚོ་དམིགས་ཡུལ་ཁོ་རང་གཙོ་བོ་དེ་ག་རེ་ལབ་ན། སོ་སོ་ད་ང་རང་ཚོ་བོད་དོན་ཚོགས་པ་ཡོད་བསྡད་རྒྱུ་འདི་གི་ནུས་པ་འདི་ག་འདྲས་གོང་འཕེལ་བཏང་དགོས་རེད་ལབ། འདི་ཡིན་དུས་ང་རང་ཚོ་ཀུན་སློང་འདི་འདྲས་ཅིག་འཁྱེར་དུས་དམིགས་ཡུལ་འདི་ཡིན་དུས་དམིགས་ཡུལ་འདི་ཨ་ནི་ཚང་མ་ལ་གཅིག་མཚུངས་ཆགས་ཡོད་རེད་བ། ཚང་མ་ལ་གཅིག་མཚུངས་ཆགས་དུས་ཚང་མ་ལ་འདི་དགོས་ཡ་ཅིག་རེད། རང་བཙན་ཡིན་ན་དབུ་མ་ཡིན་ན་སུ་གང་ལྟར་དམིགས་ཡུལ་འདི་ག་རེ་ལབ་ན་ང་རང་ཚོ་མཐའ་མ་ང་རང་ཚོ་བོད་པའི་འཐབ་རྩོད་ཀྱི་ནུས་པ་དེ་གོང་འཕེལ་བཏང་དགོས་རེད། དེ་གལ་ཆེ་ཤོས་རེད། དེ་ཡིན་དུས་ང་ཚོའི་གི་དམིགས་ཡུལ་འདི་འདྲས་བྱེད་དུས་དེ་ཡིན་དུས་ཨ་ནི་རང་བཞིན་གྱི་ཁོ་མ་སོང་ན་སྙོབ་འདི་མ་སོང་ན་ཅིག་ད་སྟབས་བདེ་ཡ་ད་རང་བཞིན་གྱི་ཆེ་ཡ་ཆགས་ཀྱི་འདུག་ལགས། ལགས་སོ། ད་མི་མང་ཆེ་གིས་ད་བོད་དོན་ཐོག་ལ་རྒྱབ་སྐྱོར་གནང་མཁན་གྱི་ཕྱི་རྒྱལ་ཚོགས་པ་ཁག་གལ་ཆེན་པོ་ཡིན་པ་དེ་ངོས་འཛིན་གཅིག་གྱུར་རེད་བ། མ་ཟད་པའི་དེ་ལས་ཤུགས་ཆེ་དགོས་ཀྱི་འདུག་ཟེར་ཡག་གི་ངོས་འཛིན་བྱེད་ཡག་དེ་ངོས་འཛིན་གཅིག་པ་གཅིག་རྐྱང་ཅིག་ཆགས་བསྡད་འདུག་མང་ཆེ་གིས། ད་ཡིན་ནའི་ངོས་འཛིན་ད་ག་ནང་བཞིན་གནང་མཁན་མི་མང་པོ་ཅིག་ལ་སེམས་འཚབ་ག་རེ་ཡོད་ཟེར་ན། ད་སྔ་མོ་ཟེར་ནས་ད་80གྲངས་དང་90གྲངས་དང་བསྡུར་ན་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་ལོགས་ཀྱི་ཕྱི་རྒྱལ་ཚོགས་མི་དེ་ཚོ་ ཉུང་རུ་འགྲོ་བའི་རྣམ་པ་ཅིག་འདུག་གསུང་མཁན་འདུག་ར། འདི་ཐོག་ཁྱེད་རང་ག་རེ་གཟིགས་ཡོད་ན། ད་ངས་འདི་ཁོ་རྒྱུ་མཚན་དམིགས་སུ་འདི་རང་ཁེར་རྐྱང་འདི་རང་རེད་ཞུ་ཡས་འདི་འདྲས་མཁན་གང་ཡང་ཡོད་མ་རེད་བསམ་གྱི་འདུག་ཁོ་རྒྱུ་མཚན་མང་པོ་ཅིག་ཡོད་རེད་བསམ་གྱི་འདུག་ངས་ཀྱི་རེད་བ། ཡིན་ནའི་ད་སྤྱིར་བཏང་ང་རང་ཚོ་ད་ངའི་ངོས་ནས་ད་རྒྱུ་མཚན་ཁ་ཤས་ཤིག་ཞུ་བ་ཡིན་ན། གཅིག་འདི་ང་ཚོའི་ངོས་ནས་ག་རེ་ངོས་འཛིན་ཞུ་གི་འདུག་ལབ་ན། ད་སྔོན་མ་ང་རང་ཚོ་དང་པོ་དེ་བཙན་བྱོལ་སླེབས་པའི་སྐབས་སུ་བོད་པ་མང་ཆེ་ཅིག་ད་གཞིས་ཆགས་ས་དེ་རྒྱ་གར་ཆགས་བསྡད་ཡོད་རེད་བ། ཕྱིས་སུ་ག་ལེ་ག་ལེ་ད་བོད་པ་མང་པོ་ཅིག་ཕྱིར་སྤོས་བྱས་བྱས་ཨ་ནི་ཕྱི་རྒྱལ་ལ་རྟེན་གཞི་བྱེད་དུས་རང་བཞིན་གྱིས་ཁོ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཡོད་རེད། དེ་ཡིན་དུས་ད་ཕྱི་རྒྱལ་ལ་འདུག་བོད་པ་མང་པོ་ཆགས་དུས་རང་བཞིན་གྱིས་ད་མི་རབས་གསར་པ་སླེབས། ཨ་ནི་ད་ག་ནང་བཞིན་གྱི་བོད་པ་སོ་སོ་རང་གིས་འགན་འཁུར་བྱས་ཡང་ཅིག་ཚོགས་པ་བཙུགས་ཡས་དང་ད་ག་ནང་བཞིན་གྱི་བོད་རིགས་སྤྱི་མཐུན་ཚོགས་པ། དེ་ཡིན་དུས་ཨ་ནི་བཟང་ཕྱོགས་ཀྱི་ཐོག་ནས་བསམ་བཏང་བ་ཡིན་ན་ད་བོད་པ་གི་འགན་མང་ཞིག་འཁྱེར་དགོས་རྣམ་པ་ཅིག་རེད་བ། དེ་ང་ཚོ་ལ་དངོས་གནས་འཐབ་རྩོད་ལ་དགོས་ཡ་ཅིག་རེད་བ། ད་ཡིན་དུས་ཡང་ད་ལྟ་ང་ཚོ་བོད་དོན་ཚོགས་པ་གི་གནས་བབ་ཅིག་གཟིགས་པ་ཡིན་ན་འདི་ཁོ་རྒྱུ་མཚན་མང་པོ་ཅིག་ཡོད་སྲིད་བསམ་གྱི་འདུག་དཔེ་བཞག་ན་རང་བཞིན་ཅན་གྱི་རྒྱུ་མཚན་ཞིག་ག་རེ་ཆགས་ཡོད་ལབ་ན། སྐབས་རེ་ཚོགས་པའི་འདི་གི་ཡང་དཔལ་འབྱོར་གྱི་གནས་བབ། ད་ག་ནང་བཞིན་གྱི་ཡང་ཐོན་ཁུངས། ད་ག་ནང་བཞིན་གྱི་ཡང་ཚོགས་པ་འདི་གི་ངོ་བོ་དང་དམིགས་ཡུལ་འབྱོར་བ་འདི་ཏག་ཏག་ཅིག་ཡང་སྒྲུབ་ཐུབ་པའི་ལ་ཡང་ཆ་རྐྱེན་ཚང་བསྡད་མི་འདུག་དེ་ཡིན་དུས་འདི་ཚང་མ་ཅིག་ང་ཚོ་ངོས་འཛིན་ཞུ་དགོས་བསམ་གྱི་འདུག་ད་ཡང་དཔེར་ན་ཆ་བཞག་ན་ད་ཡང་བསྐྱར་ད་ལྟའི་གོང་ཞུས་ནང་བཞིན་རེད། 80 གྱ་གྲངས་དང་99་གྲངས་ནང་ལ་ཡང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ཕྱི་རྒྱལ་གྱི་གྲངས་འབོར་དེ་ཚོ་མང་མ་ཚད་པའི་མཉམ་ཞུགས་བྱེད་མཁན་ཕྱི་རྒྱལ་ནས་གནད་ཡོད་མི་སྣ་མང་པོ་ཅིག་ཡོད་རེད། དེ་དུས་སྐབས་དེ་དུས་ང་རང་ནས་ནིའུ་ཡོག་ལ་མཐོང་མྱོང་། འཇར་མ་ནི་ལ་ཆ་བཞག་པ་ཡིན་ནའི་ད་ལྟ་འཇར་མ་ནི་གྲོང་ཁྱེར་ཆུང་ཆུང་ད་མུ་ནིག་ལྟ་བུ་ཆ་བཞག་པ་ཡིན་ན་བོད་པ་མང་པོ་མ་རེད། མི་ཚང་བཞི་ཙམ་ལས་མ་རེད། ཡིན་ནའི་ལས་ཕྱི་རྒྱལ་ད་ལས་འགུལ་སྤེལ་དུས་མང་པོ་ཞེ་པོ་ཅིག་ཕེབས་ཀྱི་རེད། བརྒྱ་ཕྲག་ཁ་ཤས་འདྲ། དེ་ཚོའི་གནས་སྟངས་དེ་ད་ལྟ་མེད་པ་བཟོ་འདྲ་ཞིག་འདུག་དེ་ཚོ་ཏོག་ཙམ་ཡར་རྒྱས་བཏང་ཡ་དང་ད་ག་ནང་བཞིན་བོད་པ་ད་ཚོགས་པའི་ནང་ཡོད་པ་གཅིག་པོ་མ་ཡིན་པ་ཚང་མའི་གི་འགན་ཅིག་ཡོད་ཀྱི་རེད་བསམ་གྱི་འདུག་ཨ། འདི་ཐབས་ཤེས་ཅིག་འཚོལ་གནང་གི་ཡོད་ན་མེད་ན་འདི། ལགས། ད་འདི་ད་ལྟ་པ་སངས་དབྱངས་སྐྱིད་ལགས་དྲི་བ་འདི་བསྐུར་བ་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་དངོས་གནས་གལ་ཆེན་པོ་ཆགས་ཀྱི་འདུག་ག་ཅི་ལབ་ན། བོད་པའི་གི་འཐབ་རྩོད་བསམ་བློ་བཏང་དུས་འགན་དང་པོ་དེ་བོད་པ་ལ་ཡོད་རེད། འདི་ཡིན་དུས་ང་རང་ཚོ་ངོས་གནད་དོན་འདི་འདྲའི་སྒང་ལ་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ཡིན་དུས་དེའི་རྒྱུ་མཚན་གལ་ཆེ་ཤོས་དེ་རྒྱུ་མཚན་དེ་ག་བ་ལ་ཐུག་གི་འདུག་རྒྱུ་མཚན་ག་རེ་ཡིན་ན། ཨ་ནི་གཙོ་བོ་དེ་འགན་དེ་སུ་ལ་ཡོད་རེད། དེ་ང་ཚོ་ཚང་མས་ཀྱི་འགན་འཁྱེར་དགོས་ཆགས་ཀྱི་འདུག་ཨ་ནི་ད་ལྟའི་ཆ་ལ་ང་རང་ཚོ་ངོས་ནས་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་ཐབས་ཤེས་ག་རེ་བྱེད་ཀྱི་ཡོད་ལབ་ན། ད་ལྟའི་ཆ་ལ་ང་རང་ཚོ་ས་ཞིབ་ཅིག་བྱས་བསྡད་ཡོད། ཨ་ནི་འདི་ས་ཞིབ་འདིའི་ནང་ལོགས་ལ་ང་ཚོས་ཀྱི་ག་རེ་ཅིག་རྟོགས་ཡ་བསམ་བློ་བཏང་བསྡད་ཡོད་ན། འཐབ་རྩོད་ཀྱི་གནས་བབ་འདི་ག་བ་སླེབས་ཤག་ཨ་ནི་ད་ལྟའི་གི་ཆ་ལ་ད་དཀའ་ངལ་ག་རེ་ག་རེ་འཕྲད་བསྡད་ཀྱི་འདུག་ཟེར་བ། ཨ་ནི་འདི་ཡིན་དུས་འདི་ད་ལྟ་དཔེ་བཞག་ན་ད་འདས་པའི་ཆ་ནས་ང་རང་ཚོའི་གི་ཡོ་རོབ་ཚོགས་ཆེན་ཚོགས་ཡོད་རེད། ཨེ་ཤེ་ཡ་ཚོགས་ཆེན་ཚོགས་ཡོད་རེད། འདིའི་ནང་ལོགས་ལ་ང་རང་ཚོའི་གི་ཨ་ནི་ཚོགས་བཅར་བ་ལ་ང་ཚོའི་གི་ད་ཚོགས་བཅར་བ་བརྒྱུད་ནས་ང་ཚོའི་གི་དེ་འདྲའི་རྟོགས་ཡ་ཐབས་ཤེས་བྱས་འདུག་ད་ད་ལན་མུ་མཐུད་ནས་ད་ལྟ་ཨ་རིའི་གི་ཚོགས་བཅར་འདིའི་ནང་ལོགས་ང་རང་ཚོའི་གི་ད་འདི་རྒྱུ་མཚན་ཅིག་ཁ་གསལ་བོ་ཅིག་ཡོད་མེད་ཅིག་ང་རང་ཚོ་ཡང་མུ་མཐུད་ནས་རྟོགས་ཐབས་བྱེད་ཀྱི་ཡོད་ལགས། འཇིགས་བྲལ་ལགས་ཡིན་ནའི་ལས་སྔོན་མ་ཨིང་ལན་ལ་བཞུགས་འདུག་ལགས། 2008་ཀྱི་ཨོ་ལིམ་པིག་རྩེད་འགྲན་སྐབས་ཀྱི་ལས་འགུལ་དེ་ཚོ་གཞི་རྒྱ་ཆེན་པོ་དེ་ག་ད་གཟིགས་བསྡད་ཡོད་རེད་པ། དེ་ཚོའི་གི་ད་ནུས་པ་ཤུགས་ཆེན་པོ་ཞིག་ཐོན་པ་དེ་གཟིགས་བསྡད་ཡོད་རེད་པ། ཁྱེད་ལས་དེའི་ཐོག་ལ་ཉམས་མྱོང་ཆེན་པོ་བྱུང་ཡོད་ཀྱི་རེད་པ། ད་ཡིན་ནའི་བོད་པའི་སྤྱི་ཚོགས་ཁྲོད་ལ་ཡ་ཕྱོགས་གཅིག་ནས་ཡང་བཤད་སྲོལ་གཞན་དག་ཅིག་ལ་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་ཚོགས་མི་ཚང་མ་འདི་དགོས་ཀྱི་འདུག་ཕྱི་རྒྱལ་དགོས་ཀྱི་རེད། ད་ཚང་མ་ཟེར་ནས་ད་ཕྱི་རྒྱལ་མང་བ་བྱུང་ན་དགའ་གི་འདུག་ཕྱི་རྒྱལ་ལས་དོན་སྤེལ་མཁན་ཡིན་ན་འདྲ། འགོ་ཁྲིད་མཁན་ཡིན་ན་འདྲ། ཚང་མ་ཕྱི་རྒྱལ་ཡིན་པ་ཡིན་ན་ད་ཡག་བཟང་ང་ཡོད་པའི་གི་རྣམ་པ་ད་བསམ་ཚུལ་ཡོད་ནའི་འདུག་ར། ད་འདི་སྐོར་ག་རེ་དགོངས་ན་ཁྱེད་རང་ཡིན་ན། ཐུགས་རྗེ་ཆེ། ད་དྲི་བ་འདི་བསྐུར་བ་འདི་སྐོར་ང་རང་ཡིན་ན་ཅིག་གསུང་འདོད་ཅིག་བྱུང་སོང་། དང་པོ་དེ་ལ་ངས་འདི་བསམ་གི། ད་ལྟ་ཨ་ལི་ངོས་ལ་ང་ཚོའི་གི་ད་བོད་དོན་ད་ལྟའི་གི་གནས་བབ་ལ་ང་ཚོའི་གི་བོད་དོན་རྒྱབ་སྐྱོར་ཚོགས་པ་ལབ་དུས་རེད་བ། ཐ་སྙད་འདི་བེད་སྤྱོད་བཏང་དུས་ཅིག་རང་བཞིན་གྱི་ཐག་རིང་པོ་འདྲ་བོ་ཞིག་མཐོང་གི་འདུག་ངའི་ངོས་ནས། འདི་ངའི་ངོས་ནས་ཡང་ཅིག་བསམ་བློ་ཞུས་པ་ཡིན་ན་བོད་དོན་ཚོགས་པ་ལབ་ན་ཡང་མ་འགྲིག་ཡས་གང་ཡང་མི་འདུག་ཡང་ན་བོད་ཆེད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལབ་ན་ཡང་མ་འགྲིག་ཡས་མི་འདུག་གཉིས་པ་འདི་ད་ལྟའི་གི་འཐབ་རྩོད་ཀྱི་གནས་བབ་བོད་པའི་གི་ད་གནད་དོན་གྱི་གནས་བབ་སྒང་གཞི་བཞག་པའི་ཐོག་ནས་ཞུས་པ་ཡིན་ན། ང་ཚོ་ལ་གང་ལྟར་ཕ་གིའི་འདི་བོད་མ་ཡིན་པའི་ཚོགས་པ། ཕ་གིའི་འདི་བོད་པའི་ཚོགས་པ། ཨ་ནི་གང་ལྟར་ཕ་གིའི་ཁོ་ད་ལྟ་ཚོགས་པ་འདི་ལ་ལས་ཀ་བྱེད་ཀྱི་འདུག་ཁོ་ཚོགས་པ་འདི་ལ་ལས་ཀ་བྱེད་ཀྱི་འདུག་དེ་འདྲའི་གི་ད་ལྟ་ང་ཚོའི་གི་ཅིག་ཁ་ལོར་འདི་གང་བསམ་བློ་བཏང་ཡ་གི་རྒྱས་སྤྲོས་དེ་ཡོད་མ་རེད་བསམ་གི་འདུག་ངས་ང་རང་ངོས་ནས་ཞུས་པ་ཡིན་ན། འདི་ཡིན་དུས་ང་ཚོའི་ངོས་ནས་དེ་འདྲའི་ཅིག་ད་ལྟ་དགོངས་པ་བཞེས་དགོས་ཡ་འདི་གལ་ཆེན་པོ་ཆགས་ཀྱི་འདུག་གཅིག་ད་ལྟ་འདི་རེད་ཤག་ད་ལྟ་བོད་པའི་གི་ད་ང་ཚོ་དཔེ་བཞག་ན་ད་ལྟ་གོང་དུ་ཞུས་པ་ནང་བཞིན་བྱས་ང་རང་ཚོ་ད་ཕྱིས་སུ་བོད་པ་མང་པོ་ཅིག་མར་ད་ཕྱིར་སྐྱོད་བྱས་པའི་སྐབས་སུ་མི་རབས་གསར་པ་མང་པོ་ཅིག་འཚར་ལོངས་བྱས་བསྡད་ཡོད་རེད། དེ་ཡིན་དུས་མི་རབས་གསར་པ་མང་པོ་ཅིག་ལ་ཚོར་བ་ཤུགས་ཆེན་པོ་ཅིག་ཡོད་རེད། དཔེ་བཞག་ན་ ང་རང་ཡིན་ན་སྔོན་མ་ད་ལྟ་ཕ་གིའི་ཨིང་ལན་སློབ་སྦྱོང་བྱས་པའི་སྐབས་སུ་ད་ལས་ཀ་བྱེད་ས་དང་པོ་དེ་སློབ་ཕྲུག་ཚོགས་པ་བོད་རང་བཙན་སློབ་ཕྲུག་ཚོགས་པར་ལས་ཀ་བྱས། དེ་སྐབས་སུ་ཚོགས་པ་འདི་ལ་ལས་ཀ་བྱེད་པའི་སྐབས་སུ་ང་རང་ངོས་ནས་ག་རེ་ཚོར་སོང་ཞུ་བ་ཡིན་ན། སོ་སོ་བོད་པ་གཅིག་འདི་ནང་ལ་འགན་འཁྱེར་ཐུབ་ཀྱི་ཡོད་པ་ཡིན་ན་རེད་བ། རང་བཞིན་གྱི་ཚོགས་པ་འདི་གི་ཁ་ཕྱོགས་དང་མ་སོང་ན་ཁ་གསལ་བཏང་ཐུབ་ཡས་ད། ད་ག་ནང་བཞིན་གྱི་འཐབ་རྩོད་ལ་ཐག་ཉེ་རུ་ཁྲིད་ཡོང་ཐུབ་ཡས་ཀྱི་དེ་འདྲའི་གི་སོ་སོ་གི་ནུས་པ་སྤུངས་ཡས་འདུག་འདི་ནང་བཞིན་གྱི་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་བོད་པ་སྤྱི་ཡོངས་ཀྱི་ཐོག་ནས་ཡང་ཅིག་འདི་གི་འབྲེལ་ལམ་དེ་ཟབ་རུ་བཏང་ཐུབ་ཡས། ད་གང་ལྟར་མཐའ་མ་དེ་ལ་ང་ཚོའི་གི་འཐབ་རྩོད་ཀྱི་ནུས་པ་གོང་འཕེལ་བཏང་ཐུབ་འདུག་དེ་ཡིན་དུས་ཕྱི་ལོགས་ལ་ད་ལྟ་བོད་པ་མང་པོ་ཅིག་འཚར་ལོངས་བྱེད་ཀྱི་ཡོད་རེད། སེམས་ཤུགས་ཡོད་རེད། འཇོན་ཐང་ཡོད་རེད། ནུས་པ་ཡོད་རེད། ནི་སྐབས་རེ་ཡང་ཅིག་དཀའ་ངལ་ཡོད་རེད་བ། དཀའ་ངལ་དཔེ་མཚོན་ཆུང་ཆུང་ཞུ་བ་ནི་སྐད་ཡིག་གི་ཐོག་ནས་མ་འདང་དུས་ད་སོ་སོའི་ངོས་ནས་ཡང་ནུས་པ་སྤུངས་ས་སྡིངས་ཆ་ཏག་ཏག་ཅིག་དགོས་རེད་བ། དེ་ཡིན་དུས་སྡིངས་ཆ་འདི་ག་ཚོད་མང་ང་གུ་ཡངས་ང་ཡོད་ན་རང་བཞིན་གྱིས་གང་ལྟར་ང་ཚོའི་དམིགས་ཡུལ་གཙོ་བོ་འདི་བྱེ་བྲག་པ་གཅིག་སོ་སོ་ཕ་གི་ནས་ལས་ཀ་བྱེད་ཀྱི་ཡོད་ན་ཚུར་ཕྱོགས་ནས་ལས་ཀ་བྱེད་ཀྱི་ཡོད་ན་མཐའ་མ་འདི་ནུས་པ་འདི་བོད་པའི་གི་འཐབ་རྩོད་ལ་ནུས་པ་སྤུངས་བྱས་ནུས་པ་གོང་འཕེལ་བཏང་ཡ་ར། འདི་ཡིན་དུས་ང་རང་ཚོ་ངོས་ནས་ཅིག་འདི་དགོངས་པ་རྒྱ་ཆེ་བཞེས་དགོས་བསམ་གྱི་འདུག་ཡིན། ད་དེའི་ཐོག་ལ་ཡ་ད་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ནང་ཡོད་པའི་འགན་འཁྱེར་གནང་མཁན་ཕྱི་རྒྱལ་ད་མང་པོ་ཞེ་པོ་ཅིག་ཡོད་ར། དཀའ་ལས་མང་པོ་ཞེ་པོ་ཅིག་ཁ་ཤས་ད་དངོས་གནས་བོད་པ་ལས་ལྷག་པའི་ལས་འགུལ་སྤེལ་ཐུབ་འདུག་ཁོ་ཚོའི་ངོས་ནས་ག་རེ་བསམ་བཏང་དགོས་ཚུལ། ད་ཁོ་ཚོས་བོད་པ་ཡིན་གཅིག་མིན་གཅིག་ཁོ་ཚོའི་ཚོགས་པའི་ནང་ལ་མཉམ་རུབ་དང་ལས་ཀ་སྤེལ་ཡག་ལ་འདོད་པ་ཤུགས་ཆེན་པོ་ཅིག་ཡོད་ན་མེད་ན། ནའང་ད་འདི་གཙོ་བོ་འདི་ངའི་བསམ་པ་ལ་འདི་ཁོ་རང་ཚོ་གཅིག་པོ་མ་རེད། ང་རང་ཚོ་བོད་པའི་ཡིན་ན་འདི་དགོངས་པ་བཞེས་དགོས་ཡ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ག་རེ་བྱས་ན་ང་རང་ཚོ་ད་སོ་སོ་བོད་པའི་གི་དུས་རྒྱུན་དུ་ང་རང་ཚོའི་གི་ད་བོད་དོན་ཚོགས་པ་ཡོད་རེད་བ། བོད་མ་ཡིན་པའི་ཡང་ཅིག་ཚོགས་པ་དེ་འདྲ་ལ་ང་ཚོའི་ངོས་ནས་འབྲེལ་ལམ་དེ་ག་འདྲས་ཟབ་རུ་བཏང་དགོས་ཡ་ད། ཨ་ནི་དུས་རྒྱུན་དུ་ང་རང་ཚོ་བོད་པ་རང་གི་ཚོགས་པས་གོ་སྒྲིག་ཞུས་པའི་གི་ཡང་ལས་རིམ་རྣམ་གཞག་མང་པོ་ཅིག་ཡོད་རེད། འདི་ལ་ཡང་ཁོང་རྣམ་པ་ང་ཚོ་གལ་ཆེན་པོ་བརྩིས་བྱས་ཅིག་མཉམ་དུ་ག་འདྲས་ཅིག་འབྲེལ་བ་བྱེད་ཐུབ་ཡ་ད། ད་ག་ནང་བཞིན་གྱི་མཉམ་རུབ་ཀྱི་ཐོག་ནས་ལས་འགུལ་ག་འདྲས་སྤེལ་ཐུབ་ཡ། ཨ་ནི་བྱུང་ན་ཆུང་ཙག་ཅིག་ལ་ད་ང་ཚོ་ད་བོད་པའི་གི་རྒྱབ་སྐྱོར་བ་གནང་མཁན་མང་ཆེ་ཅིག་ཕྱག་ལས་བརྒྱུད་རིམ་རིང་པོ་ཞེ་པོ་ཅིག་ལ་འདུག་ཕྱག་ལས་གནང་བ་ཁ་ཤས་ལོ་10་ལོ་20་དེ་ཡིན་དུས་སྐབས་རེ་ང་ཚོའི་གི་ད་དེ་ཁོ་རྐང་བཙུགས་ནས་གལ་མ་རེད། ཡང་དེ་འདྲའི་གི་འཐུས་ཤོར་ཡོང་གི་ཡོད་རེད། ཨ་ནི་ཆུང་ཙག་ཅིག་ལ་ཅིག་ཚིག་སྐམ་པོ་ཅིག་མེད་པའི་ཐུགས་རྗེ་ཆེ་ལབ་དུས་ཁོ་རང་ཚོ་ཅིག་རང་བཞིན་གྱི་ཅིག་ཚོར་སྣང་དེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་འདུག་ད་དངོས་གནས་ང་ཚོའི་གི་ཁོ་རང་ཚོ་ད་ལྟ་བར་དུ་ཕྱག་ལས་རྒྱུན་རིང་པོ་གནང་རྒྱུ་དེ་ལ་ང་ཚོའི་གི་ངོས་འཛིན་དང་ངོས་ལེན་ཞུས་སོང་ལབ། དེ་འདྲའི་ཅིག་ང་ཚོས་སྐབས་རེ་དེ་འདྲའི་ཅིག་ད་དེ་འདྲའི་གི་ཐོག་ནས་ཅིག་ད་འཐུས་ཤོར་འདི་རྩ་བ་ཉིད་ནས་བཏང་རྒྱུ་མི་འདུག་དེ་འདྲའི་ཅིག་ད་དགོངས་པ་བཞེས་དགོས་དེ་གལ་ཆེན་པོ་ཆགས་ཡོད་འདུག་ལགས། ལགས་སོ། ལྷག་པར་དུ་ད་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ཟེར་དུས་ཙམ་པ་ད་བོད་རང་བཙན་སློབ་ཕྲུག་ཚོགས་པ་གཅིག་པོ་མ་ཡིན་པ་གི་ཚོགས་པ་འདི་ནང་ལོགས་ཚོགས་པ་སྣ་ཁ་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་ཁ་ཤས་ཡིན་ནའི་རྒྱལ་ཁབ་ཁག་གི་གྲོས་ཚོགས་ནང་ལ་བོད་དོན་གྱི་རྒྱབ་སྐྱོར་ཚོགས་པ་ཡོད་རེད། ད་ག་ནང་བཞིན་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཟེར་ཡག་གི་དེ་ཡང་ང་ཚོའི་འདི་པར་ལ་ཚོགས་པ་ཡོད་རེད། ཨིང་ལན་ལ་ཡིན་ནའི་ད་ཚོགས་པ་གང་ག་མཚན་མི་འདྲ་བའི་མ་གཏོགས་པའི་ག་རེ་ཟེར་ད་ནུས་པ་བཏོན་སྟངས་དེ་ད་ཁོར་ཡུག་ཐོག་ལ་ཡོད་རེད། ག་ས་ག་ལ་ཤུགས་ཆེན་པོ་ཅིག་ཡོད་དུས་ཙམ་པ་དེ་ཚོའི་ནང་ལ་ཕྱི་རྒྱལ་དེ་ཚོའི་འགན་འཁྱེར་དུས་ད་ཁྱེད་རང་བྱས་པ་ཡིན་ན་ནུས་པ་ཅིག་ཡོད་རེད་པ། དེ་ད་མི་གཞན་དག་ཁ་ཤས་ཀྱིས་ཟེར་ན་ཞེ་དྲག་ཤུགས་ཆེ་ཐོན་འདུག་འདུག་ཟེར་གྱི་ཡོད་རེད། དེ་ག་རེ་དགོངས། དེ་དངོས་གནས་བསམ་བློ་བཏང་ཡ་ཅིག་རེད་ཤག་ག་ཅིག་ལབ་དུས་ང་རང་ཚོ་བོད་པ་རང་གི་ཡང་ཅིག་གཤིས་ཀ་དང་ལས་ཀ་བྱེད་སྟངས་གོམས་གཤིས་ཅིག་ཡོད་རེད། ཁོ་རང་ཚོ་ལས་ཀ་བྱེད་སྟངས་དང་གོམས་གཤིས་ཅིག་ཡོད་རེད། དེ་ཡིན་དུས་བཟང་ཕྱོགས་ཀྱི་ཐོག་ནས་ང་རང་ཚོའི་གི་སྦྱང་ཡ་མང་པོ་ཞིག་འདུག་དེ་ཨ་ནི་གང་ལྟར་ཁོ་ཚོ་རྩ་ནས་སྦྱངས་ན་ཡང་ངེད་ཀྱི་སྐྱོན་རྩ་བ་ཉིད་མཐོང་མི་འདུག་ག་ལ་ན་སོ་སོའི་གི་ཀུན་སློང་དེ་འཐབ་རྩོད་ཀྱི་ནུས་པ་གོང་འཕེལ་བཏང་དགོས་ར། དེ་ཡིན་དུས་ཕར་ཕྱོགས་དབྱིན་ཇི་བོད་པ་མ་ཡིན་པ་ཅིག་ནས་བོད་པ་ཅིག་ང་རང་ཚོ་བོད་པ་གཅིག་པ་ཅིག་ཡིན་ནས་གང་ལྟར་གཉིས་ཆའི་གི་ངོས་ནས་ཡང་ཅིག་སོ་སོ་བླང་དོར་ཅིག་ཡོད་ར་སྦྱང་ཡ་ཡོད་ན་འདི་ང་ཚོ་སྦྱང་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་དེ་ཡིན་དུས་དེ་འདྲའི་ཅིག་ང་ཚོ་དགོངས་པ་བཞེས་དགོས་འདུག་ལགས། ལགས་སོ། ད་རྒྱ་ནག་གཞུང་ནས་ཆ་བཞག་པ་ཡིན་ན་ད་དུས་ཡུན་ལོ་མང་པོ་ཅིག་ནང་ལོགས་ནས་ཕྱི་རྒྱལ་རྒྱལ་ཁབ་ཁག་ལ་གནོན་ཤུགས་མང་པོ་སྤྲད་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ཞུ་གནང་ཡ་ལ་སོགས་པ་ཚུད་པའི་བོད་པའི་གི་ལས་འགུལ་ཁག་ལ་ཡང་བཀག་འགོག་ཤུགས་ཆེན་པོ་ཞིག་བྱེད་ཀྱི་འདུག་བ། དེ་མ་ཚད་ཁོང་ཚོའི་གི་ཡིག་ཆ་ཁ་ཤས་འགོ་ཁྲིད་ཁ་ཤས་འགྲེལ་བཤད་དངོས་གནས་བརྒྱབ་ཤག་ང་ཚོས་འབད་བརྩོན་མང་པོ་བྱས་པ་ཡིན། ཕྱི་རྒྱལ་རྒྱལ་ཁབ་ཁག་ལ་བཀག་འགོག་བྱེད་ཡ་ནུས་པ་ཡིན་ནའི་ཐོན་གྱི་འདུག་ཟེར་བཤད་ཡོད་རེད། ད་རྒྱ་མིའི་འགོ་ཁྲིད་ཁ་ཤས་ད་དེ་ལ་ཁ་གཏད་ཀྱི་ལས་འགུལ་དེ་ཤུགས་ཆེན་པོ་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གིས་སྤེལ་ཐུབ་ཀྱི་ཡོད་དུས་ལས་དོན་དེ་ལས་ད་དཔེར་ན་རྒྱ་ནག་ལ་ཁ་གཏད་ལ་གི་ལས་འགུལ་ད་ག་རང་ཆ་བཞག་པ་ཡིན་ནའི་དཀའ་ལས་ཁག་པོ་མང་པོ་འཕྲད་ཀྱི་ཡོད་ཀྱི་རེད་བ། ཡང་སྲིད་གཞུང་ཁག་ནས་གཟབ་གཟབ་བྱེད་དགོས་ར། ཡང་རྒྱ་ནག་ལ་བསྟུན་མཁས་དང་བྱེད་དགོས་དུས་ཙམ་པ་ལས་འགུལ་ཁག་ལས་དངོས་གནས་ཕྱི་རྒྱལ་ལས་འགུལ་སྤེལ་མཁན་ཚོ་ལ་ཡང་དཀའ་ངལ་རྒྱུན་དུ་མ་འདྲ་བ་མང་པོ་འཕྲད་ཀྱི་ཡོད་ཀྱི་རེད་བ། ད། ལགས་འདི་དཀའ་ངལ་འདི་དངོས་ཡོད་ཆགས་ཀྱི་ཡོད་རེད། འདི་ང་རང་ཚོ་བོད་པ་གཅིག་པོ་གཅིག་གི་དཀའ་ངལ་མ་རེད། རྒྱལ་སྤྱིའི་གི་དཀའ་ངལ་རེད། རྒྱལ་སྤྱིའི་གི་ཆབ་སྲིད་ཀྱི་འགྲོ་སྟངས་ཀྱི་ཐོག་ནས་དཀའ་ངལ་ཆེན་པོ་ཆགས་ཏེ་ད་ལྟའི་གི་གནས་བབ་གཟིགས་པ་ཡིན་ན་རྒྱ་ནག་ དཔལ་འབྱོར་གྱི་ཐོག་ནས་ད་ལྟ་ནུས་པ་ཆེན་པོ་ཅིག་འདུག་ཚང་མས་ངོས་འཛིན་ཞུ་གི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་རྒྱ་ནག་ཁོ་རང་ཚོའི་ངོས་ནས་ད་ལྟ་སོ་སོའི་གི་ནུས་པ་འདི་ཁོ་རྣམ་པ་མང་པོ་ཅིག་ངོས་ནས་སྟོན་གྱི་ཡོད་རེད་བ་ལ། དཔེ་བཞག་ན་ཨེ་ཤ་ཡ་ཁུལ་ལ་ཁོ་ཚོས་ཀྱི་ཡང་ལུང་པ་ཆུང་བ་འཐབ་རྩོད་བཤད་ཡ་དང་། ད་ག་ནང་བཞིན་གྱི་ཡང་ཨེ་ཤ་ཡ་ཁུལ་ལ་ཡང་ས་ཆ་མང་པོ་ཅིག་གསར་པ་རྒྱ་ནག་གིས་ཚུར་ཟ་ཡ་གི་དེ་འདྲའི་གི་གནས་བབ་མང་པོ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་བོད་པ་གཅིག་པོ་ཅིག་མ་རེད། རྒྱལ་སྤྱི་ཡོངས་ཀྱི་ཅིག་ད་ཁོ་དཀའ་ངལ་ཆགས་བསྡད་ཀྱི་ཡོད་རེད། ནས་ང་རང་ཚོ་ད་ལྟ་གོང་དུ་པ་སངས་དབྱངས་སྐྱིད་ལགས་ཞུས་པ་དེ་དངོས་ཡོད་རེད། གནས་ཚུལ་རྒྱ་ནག་ཁོ་རང་ཚོ་རྒྱ་ནག་གཞུང་གི་ངོས་ནས་ཡོད་པ་ནས་ཅིག་ད་ང་རང་ཚོ་གི་ཁོ་རང་ཚོ་ངོས་ནས་སྡིངས་ཆ་ག་རེ་ཡོད་པ་འདི་བེད་སྤྱོད་བཏང་བྱས་གང་ལྟར་བོད་པའི་གི་གནད་དོན་འདི་ཡར་སླེབས་མ་ཐུབ་ཡ་འདི་འབད་བརྩོན་བྱེད་ཀྱི་འདུག་ཁོ་རང་ཚོ་ངོས་ནས། ཡིན་ནའི་དེ་ནང་བཞིན་གྱི་ཡང་ང་རང་ཚོ་ངོས་ནས་ཅིག་མུ་མཐུད་ནས་འདི་སྒང་ལ་འབད་བརྩོན་བྱེད་ཀྱི་ཡོད། བྱས་དེ་ངས་གལ་ཆེན་པོ་མཐོང་གི་འདུག་དེ་མ་ཚད་པའི་ད་ལྟ་ཚོགས་པ་ཁ་ཤས་ད་ལྟ་ལྷག་སྒྲོན་ལགས་དང་ཁོང་ཚོའི་ཚོགས་པ་དེ་ཡིན་ན་དེང་དུས་ཀྱི་དྲ་རྒྱའི་ཐོག་གི་ཡང་ད་དེང་སང་རང་གི་གནས་ཚུལ་ལ་དཔག་པའི་དེའི་ཐོག་ནས་ཡང་ཁ་གཏད་བཅག་ཡག་གི་ལས་འགུལ་དེ་ཚོ་སྤེལ་གནང་དུས་ད་དམིགས་བསལ་ཡང་སྐབས་སྐབས་ཀྱི་ནི་དེ་ཚོ་ཕན་ཐོགས་ཆེན་པོ་བྱུང་གི་ར། རེད་ལ་རེད་ལ། ད་དཔེ་བཞག་ན་ང་རང་ཚོའི་གི་འཐབ་རྩོད་བོད་པའི་གི་འཐབ་རྩོད་བསམ་བློ་བཏང་དུས་ང་རང་ཚོའི་གི་ད་ཅིག་འཐབ་རྩོད་འདི་ཅིག་ནུས་པ་གོང་འཕེལ་བཏང་ཡ་ལ་ང་ཚོའི་གི་ཐབས་ཤེས་ཡོད་རེད་བ། དེ་གང་མང་མང་ཅིག་ང་རང་ཚོ་ངོས་ནས་གཏོད་ཡ་དཔེ་གལ་ཆེན་པོ་རེད། དཔེ་བཞག་ན་ད་ལྟ་གོང་དུ་ཞུས་པ་ནང་བཞིན་ཅིག་གི་ད་དེ་ད་ལྟའི་གི་ཆ་ནས་སྤྱི་ཚོགས་ཀྱི་དྲ་ལམ་དང་འཕྲུལ་ཆས་ཀྱི་ཐོག་ནས་འགྱུར་བ་ཆེན་པོ་ཞིག་འགྲོ་གི་ཡོད་རེད། དེ་ཡིན་དུས་འདི་ང་ཚོས་ཡང་ཅིག་སོ་སོའི་གི་ཁེ་ཕན་ཐོག་ལ་ང་ཚོའི་གི་ཅིག་ནུས་པ་སོ་སོའི་གི་འཐབ་རྩོད་ཀྱི་ནུས་པ་ལ་ག་འདྲས་བསྒྱུར་དགོས་ཡ་མེད་འདི་ང་ཚོ་ཚང་མས་གི་ཅིག་དུས་རྒྱུན་དུ་འབད་བརྩོན་བྱེད་ཀྱི་ཡོད། འདི་གང་བསམ་ཤེས་བཏང་བསམ་ཤེས་བྱེད་ཡ་དེ་གལ་ཆེན་པོ་ཅིག་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ད་ལྟ་ཚོགས་ཆེན་དེ་ཉི་མ་གཉིས་ཕྱེད་ཀ་ཚོགས་གནང་ཡ་རེད། དེ་ཚོའི་ཐོག་ལ་གྲོས་གླེང་ཤུགས་ཆེན་པོ་ཅིག་ཡོང་གི་རེད་པ། ཨ་ནི་ཐུགས་རྗེ་གནང་། ད་རིང་འཇིགས་བྲལ་ལགས་དེ་ཕལ་ཆེར་ང་ཚོའི་འགྲེལ་བཤད་དེ་གའི་རྣམ་པ་ཐུགས་རྗེ་གནང་ཞུ་གི་ཡིན། གོང་བཅར་འདྲི་ཞུ་སའི་འཇིགས་བྲལ་ལགས་ནི་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་འབྲེལ་མཐུད་པ་རེད་རོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་ཆེ། ལགས་སོ། རྣམ་པ་ཚོ་ཨ་ནི་ད་ནི་མུ་མཐུད་གྲོས་གླེང་ཞུ་གི་ཡིན།